དཔེར་ན་འཕྲལ་གྱི་ནི་ལོངས་སྤྱོད་ཟས་ནོར་ཙམ་ལ་ཡང་སྔས་ཀྱི་དེ་ནི་བསགས་རྒྱག་གི་ནི་འབྱོར་བ་ཁ་ཅིག་ནི་དེ་ནི་འབད་རྩོལ་ཅུང་ཟད་མ་བྱས་ཀྱང་ནི་རང་བཞིན་གྱིས་ནི་ལོངས་སྤྱོད་ཀྱིས་མི་སྟོངས་པ་ལྟ་བུ་རེད་གསུངས། ཚེ་རབས་སྔ་མ་རྣམས་སུ་རྒྱུ་རྫས་ག་རེ་ཟེར་གི་རེད། ཚོགས་བསགས་ཚར་རྒྱུ་སྒྲིབ་པ་སྦྱོང་ཚར་བའི་བསོད་ནམས་ཅན་གྱི་མི་དེ་ནི་ཁོ་ཤི་ཚར་ཡོད་མ་རེད་དེ་ཁོ་ཕྱུག་བདག་རེད་ཚར་རེད། དཔེར་ན་རྒྱལ་པོའི་བཙུན་མོ་གི་གྲུ་སྒོ་ནང་ལ་ཡོད་པའི་གི་སྤུ་གུ་ལྟ་བུ་རེད། ཤི་མགོ་འབུད་ཚར་ཡོད་མ་རེད། ཁོ་བུ་ཡིན་བུ་མོ་ཡིན་ཕོ་མོ་ཅན་ཧ་གོ་མ་རེད་དེ་ཁོ་ཕྱུག་བདག་རེད་ཚར་རེད། འོ་དེ་ལྟ་བུ་ཅན་གྱི་ཤེས་འགྲོ་རྒྱུ་ཅན་དང་། མགོ་འབུད་མ་ཐག་ནས་བཟུང་སྟེ་རྒྱུ་རྫས་དཔལ་འབྱོར་སྒྲུབ་མི་དགོས་པ་དེ་ཕར་ཕྱིན་མར་ཕྱིན་ནང་ལ་ཕྱུག་བདག་གི་ནང་ལ་ཤི་ཚར་དུས་ཙ་ནས་ཁོ་ཕྱུག་བདག་གི་བདག་པོ་རང་རེད་ཚར་བ། དེ་ལྟ་བུ་ཅན་གྱི་འགྲོ་གི་རེད་གསུངས་རེད། དེ་ཚོགས་བསགས་སྒྲིབ་པ་སྔོན་ནས་སྦྱོང་ཚར་བའི་མཐུ་ལ་བརྟེན་ནས་ཁོ་ཚེ་འདི་ཉིད་རྩོལ་སྒྲུབ་འབུ་ཙམ་གྱི་བྱེད་མྱོང་གི་མ་རེད། ཁོས་ཤེས་རྒྱུ་དེ་ཚེ་འདི་ཉིད་ཕར་ངོ་མར་ངོ་ཤེས་ཙམ་གྱི་རེད་དེ། རྒྱུ་རྫས་དཔལ་འབྱོར་རིན་ཐང་ཙམ་ཡང་ངོ་ཤེས་ཀྱི་མ་རེད་དེ་ཁོ་རང་རྒྱུ་རྫས་ཀུན་གྱི་བདག་པོ། རྒྱལ་པོའི་གི་བུ་ཡིན་ན་ཁོ་རྒྱལ་སྲས་རེད་ཚར་དུས་ཙ་ནི་རྒྱལ་སྲས་འབྱོར་བ་འཁོར་ལོངས་སྤྱོད་ཐམས་ཅད་ཀྱི་བདག་པོ་ཆགས་ཚར་རེད་ཁོ། འོ་དེ་ལྟ་བུ་འགྲོ་གི་རེད་གསུངས་རེད། དེ་ཚོགས་མ་བསགས་པ་ཐམས་ཅད་ནི་མི་ལུས་དང་ལེན་ཐུབ་གི་མ་རེད། ཚོགས་མ་བསགས་སྒྲིབ་པ་མ་སྦྱོང་བའི་གང་ཟག་ཐམས་ཅད་ནི་མ་གཞི་གི་ཡི་དྭགས་ལ་སྐྱེ། དམྱལ་བ་སྐྱེ། དུད་འགྲོ་སྐྱེ། གལ་སྲིད་མིར་ཅིག་སྐྱེ་རོགས་བྱས་ན་ཡང་སྐྱེ་ལོང་མ་རེད་གོང་ནས་སྤྲང་ཚོང་ལུང་པ་ཀུན་ཏུ་ཡི་དྭགས་ཡོད་ཚད་ཅིག་གི་དེ་འདྲའི་གྲོད་ཁོག་ནང་ལ་དེ་ཁོ་མགོ་འབུལ། ག་རེ་ཟེར་དགོས་རེད། ཉིང་མཚམས་སྦྱོར། ཕྱིར་སྐྱེས་མ་ཚར་གོང་ནས་ཁ་ལ་ཟ་རྒྱུ་མི་རག་མཁན་གྱི་ཕ་མ་དེ་འདྲ་ལ་སྐྱེ། ཕྱིར་སྐྱེས་ཚར་ནས་བཟུང་སྟེ་ཟ་རྒྱུ་མི་རག་བཏུང་རྒྱུ་མི་རག་ནི་མུ་ལྟོགས་མུ་གེ་གཉིས་ཀྱིས་ཤི་འགྲོ་ཤི་འགྲོ་བྱས་ནས། ལྟོགས་ལྟོགས་འཁྱག་འཁྱག་གཉིས་ཀྱིས་ཤི་ན་ཤི་མ་ཐུབ་ཀྱི་གསོན་ན་གསོན་མ་ཐུབ། ཤི་གསོན་གཉིས་ཀ་མ་ནུས་པའི་གི་སྡུག་བསྔལ་མྱོང་ན་མནར་གཅོད་ཀྱི་སྡུག་བསྔལ་མྱོང་། ད་ག་ཚོད་ག་ཚོད་ཡོང་གི་དེ་རིང་ཁ་སང་སྤྱིར་བཏང་འཛམ་བུ་གླིང་ཡར་རྒྱས་འགྲོ་བའི་རྒྱུ་མཚན་ཡིན་དོ་ཉུང་གི་ཡོད་རེད། ད་རུང་ཨ་ཧྥེ་རི་ཁའི་ས་ཆ་ལ་སོགས་པ་ག་འདྲ་འདུག་དེ་དེ་ནི་ཐམས་ཅད་སྔ་ནས་ཚོགས་མ་བསགས་པའི་རྒྱུ་མཚན་དེ་སྡུག་བསྔལ་སྡིག་པ་ཚབས་ཆེན་བསགས་ཟིན་པའི་རྒྱུ་མཚན་གྱི་ཐོག་ནས་དེ་བྱུང་འདུག་གི་ཡོད་རེད་གསུངས་པ། དེ་ནས་ཕ་ཡར་གྱི་མཆོད་སྦྱིན་མི་བྱེད་པའི་སྟེང་དུ་ལ་ཚུར་བཅོམ་ཐུབ་ཚད་བཅོམ། འཕྲོག་ཐུབ་ཚད་འཕྲོག། རྐུ་ཐུབ་ཚད་དེ་རྐུ། བཅོམ་འཕྲོག་རྐུ་གསུམ་གྱི་སྒོ་ལ་རྐུ་འཕྲོག་བཅོམ་གསུམ་གྱི་སྒོ་ནས་བྱེད། དེ་མཆོད་སྦྱིན་མི་བྱེད་པའི་སྟེང་དུ་དེ་འདྲ་བཟོ་འགྲོ་བསྡད་པ་ཐམས་ཅད་དེ་ནས་སྐྱེས་མ་ཚར་གོང་ནས་མི་དབུལ་པོ་དེ་འདྲས་བྱེད། སྐྱེས་མ་ཐག་ནས་བཟུང་སྟེ་ཅི་མི་དགོས་ཅི་བྱས་ན་ཕན་ཐོགས་མེད་པར་ཡ་རེ་བསམ་ས་ལ་མི་རེད། ད་འཇིག་རྟེན་འདི་གཅིག་གི་ཁམས་པ་ཐམས་ཅད་གཅིག་གང་སོང་ལ་ལ་སྤོས་ན་རྗེས་སྒྲུབ་མཐུ་ལ་ལྟོས་ཟེར་རྒྱུ་ཅན་གྱི་ཡོད་རེད། དེ་ལྟ་བུ་ཆགས་འགྲོ་གི་ཡོད་རེད་གསུངས་རེད། ལོངས་སྤྱོད་ཀྱིས་མི་སྟོངས་པ་དང་ཡང་ཁ་ཅིག་ནི་ཚེ་གཅིག་ཏུ་ཚོང་དང་སོ་ནམ་ལ་སོགས་པའི་ཐབས་སྣ་ཚོགས་པའི་སྒོ་ནས་དེ་ནི་བསམ་སྒྲུབ་ཀྱི་ནི་འབད་རྩོལ་ལ་ནི་བརྩོན་ཀྱང་ཕན་པ་ཏིལ་འབྲུ་ཙམ་ཡང་མེད་པ་ནི་མཐར་ཐུག་མུ་གེས་འཆི་བ་ལ་སོགས་པ་ག་ཚོད་ག་ཚོད་ཡོད་རེད་གསུངས། ད་ཁ་སང་གོང་ནས་བཤད་དེ། ཅིག་ཇག་པ་རེ་རེ་རྒྱག་ཡོང་དུས་ཇག་ཐེངས་རེ་རེའི་ནང་ལ་གསེར་དང་དངུལ་དང་ཌོ་ལར་ལ་སོགས་པའི་གི་རིན་ཐང་གི་དངོས་པོ་ཐམས་ཅད་བཅོམ་འཕྲོག་རྐུ་གསུམ་བྱེད་སྟངས་དེ་བལྟས་ན་རྒྱུ་རྫས་དཔལ་འབྱོར་ཐམས་ཅད་ཕལ་ཆེར་ལ་ལུང་པའི་ནང་ལ་བརྩི་དགོས་ན་རྩ་ནས་ཤོང་ས་མ་རེད་བསམ་བསམ་ལྟ་བུ། རང་མི་ཚེ་མི་ལོ་100་ཐམ་པ་ཅིག་ནས་མི་ཤི་བའི་བསྡད་མཁན་ཅིག་ཡིན་ན་ཤི་སྐལ་བ་ཟ་ཐུབ་ས་མ་རེད། བསགས་ཐུབ་ས་རེད་བསམ་བསམ་ལྟ་བུ་རྐུ་འཕྲོག་བཅོམ་གསུམ་བྱེད་ཡོང་གི་ཡོད་རེད་བ། དེ་མཐའ་མ་མཐར་ཐུག་དེ་དག་ཐམས་ཅད་ལ་ནི་དེ་དག་ཐམས་ཅད་རྒྱུ་རྫས་དཔལ་འབྱོར་སོ་སོ་གི་ཤུགས་རྒྱུ་ཆགས་རྒྱུ་ཕར་རེད་བཞག་རང་ཉིད་ཁར་ཟ་རྒྱུ་གི་མི་འདང་ཤི་འགྲོ་རྒྱུ་ཅན། མཐའ་མའི་མཐར་ཐུག་འཆི་སྟངས་དེ་མུ་གེས་ཤི་དགོས་རྒྱུ་ཅན། འོ་ད་ཁ་ཤས་ལ་ཟ་རྒྱུ་ཙམ་གྱི་ཡོད་ན་ཡང་མིག་གི་མིད་པ་ནང་ལ་མར་མི་འགྲོ་བའི་གི་ཀན་སར་གི་ན་ཚ་ལྟ་བུ་དང་གྲོད་ཐོག་དང་ཕོ་ཐོག་ཟེར་ལྟ་བུ་བད་ཀན་གི་ན་ཚ་ན་ནས་མུ་གེས་ཤི་དགོས་མཁན་དེ་འདྲ། ཁ་ཤས་ནི་ཟ་རྒྱུ་གི་དེ་ཟ་རྫས་ཀྱི་ཁ་གཉིས་པ་ཡོད་ན་ཡང་དེ་ནི་ཟ་རྒྱུ་གི་རྒྱུ་རྫས་དཔལ་འབྱོར་དང་ཁ་ལག་གི་མ་འདང་ནས་དེ་མུ་གེས་ཤི་འགྲོ་རྒྱུ། དེ་ལྟ་བུ་ཅིག་མ་གཏོགས་འགྲོ་ས་མེད་པའི་རྐུ་ཇག་སྤྲང་ཁྲམ་གསུམ་བྱས་བསྡད་མི་ཐམས་ཅད་ནི་མཐར་ཐུག་འཆི་ལུགས་ག་འདྲ་ཤི་གི་འདུག་ལྟོས་དུས་དེ་མི་མཐོང་ལག་རིག་རེད་བསམ་ནས། གོང་ནས་དེ་ནས་ལས་རྒྱུ་འབྲས་ཀྱི་ཁྲིད་ཀྱི་སྐབས་གསུངས་ཟིན་པ་དེ་ལྟ་བུ་ཅན་གྱི་རེད་གསུངས། མཐོང་ཆོས་སུ་གྱུར་པས་ཀྱང་ཤེས་ལ་གསུངས་རེད། དེ་བཞིན་དུ་ནོར་ལྷ་དང་ཆོས་སྐྱོང་སོགས་ནི་བསྒྲུབས་ནས་ནི་དངོས་གྲུབ་འདོད་པ་ཡང་རང་ལ་སྔོན་བསགས་ཀྱི་ནི་རྒྱུ་འབྲས་མེད་ན། སངས་རྒྱས་ཐམས་ཅད་སེམས་ཅན་ཐམས་ཅད་ལ་བདེ་འདོད་དང་ཡ་སེམས་ཅན་ཐམས་ཅད་ཡ་འདྲེན་སྟོན་བྱེད་པ་དང་སྐྱབས་བྱེད་པ། སྐྱབས་མེད་ལ་སྐྱབས། མགོན་མེད་ལ་མགོན། དཔུང་གཉེན་མེད་པ་ལ་དཔུང་གཉེན་དམ་པ་བྱེད་པའི་ཆེད་དུ་སངས་རྒྱས་ཐམས་ཅད་འཁོར་བའི་ནང་ནས་མར་ཤར་ཡོང་དགོས་ཡོད་རེད་མ་གཏོགས་གཞན་སངས་རྒྱས་ཐམས་ཅད་ལ་ཚོང་སོ་ནམ་ནི་མི་དགོས། བཟའ་ཟླ་སྤུ་གུ་ནི་སྐྱོང་རྒྱུ་མེད། ག་རེ་ཞིག་འཁོར་སོང་འཁོར་ནས་མར་སླེབས་འོང་། དེ་ལས་རྒྱུ་ཁོང་རྣམ་པ་ནང་ལས་འགན་སེམས་ཅན་ཐམས་ཅད་འགན་ཤག་བྱེད་རྒྱུ་དེ་མ་གཏོགས་ཡོད་མ་རེད་དེ། དེ་ནོར་ལྷ་ཡིན་ནའང་ནོར་སྦྱིན་པའི་སྟོབས་ཀྱི་སྒོ་སེམས་ཅན་འགན་ཤག་ཆོས་སྐྱོང་ཡིན་ན་ཆོས་དང་སྦྱིན་པའི་སྟོབས་ཀྱི་སྒོ་ནས་དེ་ནི་འགན་ཤག་བྱེད་རྒྱུ་ཆེད་དུ་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་བཤད་རྒྱུ་ཅན་གྱི་གང་ཟག་ཁོ་རང་ངར་ཚོགས་བསགས་མེད་པའི་གང་ཟག་དང་བསོད་ནམས་མེད་པའི་གང་ཟག་དེ་ཁོང་རྣམ་པ་ནང་གི་སྐྱབས་དགོས་ན་སྐྱབས་ཐུབ་ཀྱི་མ་རེད། བཤད་རྒྱུ་ཁོ་རང་ཚོ་ལས་འགན་རེད་དེ་བཤད་ཐུབ་ཀྱི་མ་རེད། ཁོ་རང་ཚོ་ལས་འགན་ཁོ་རང་ཚོ་གི་སྒྲུབ་ཐུབ་ཐབས་ཡོད་མ་རེད་དེ་ནི། དེ་སྔ་མ་ནི་ང་རང་ཚོ་གི་མང་པོ་ཞིག་ཞུས་ཚར་རེད། འཕགས་པ་སྤྱན་རས་གཟིགས་སྒྲུབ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 ་དུང་ཕྱུར་མང་པོ་ཅིག་མ་ནི་དུང་ཕྱུར་མང་པོ་མཐར་ཐུག་ཅིག་འགྲོ་འོང་དུས་སྒང་ལ་ཞལ་གཟིགས་བྱིན་གྱིས་བརླབས་ཐོབ་འོང་དུས་སྒང་ལ། དེ་གི་དམ་ཚིག་པ་སྒྲུབ་བསྡད་མཁན་གང་ཟག་དེ་ཁྱོད་ངས་ད་ལྟ་བར་དུ་དུང་ཕྱུར་འདི་ཙམ་དུ་མ་བསགས་བར་དུ་ངས་ཁྱོད་སྒྲུབ་ཡིན་འབུལ་ཡིན། ཁྱོད་ལ་སྙིང་རྗེ་ཆེན་པོ་རེད་ཟེར། ཁྱོད་སྐྱག་རྫུན་རེད། ཁྱོད་ང་ལ་སྙིང་ཙམ་ཡང་མི་རྗེ་དང་ཤ་ཚ་ཙམ་ཡང་མི་འདུག་སྙིང་རྗེ་ཙམ་ཡང་དུས་ད་ལྟ་བར་དུ་ཁྱོད་ང་ལ་སྐྱབས་བྱས་མ་བྱུང་། སྐྱོབ་བྱས་མ་བྱུང་། ཞལ་བསྟན་མ་བྱུང་། སངས་རྒྱས་མ་བྱུང་ཟེར། དེ་ལྟ་རྒྱུ་གི་གཏོང་ཡུལ་གྱི་བོད་བཞག་འདུག་ག་དེ། དེ་ཕར་སློབ་མ་དེ་གི་ཕར་ཡུལ་བཤད་པ་ལ་སྡུག་ཚ་དེ་སྤྱན་རས་གཟིགས་དེ་ཚུར་ངུ་རྐྱང་རྐྱང་འདུག་དེ་ལ་ལྷག་ཙམ་ངུ་ནི་ཨོ་དགའ་འདེད་གི་འདུག་ཟེར། སེམས་ཅན་ཐམས་ཅད་འགན་ཤག་བྱེད་རྒྱུ་དེ་ང་རང་གི་ལས་འགན་རེད་ཟེར། ང་མི་ཚེ་མི་རབས་འདི་བརྒྱ་ཕྲག་ཁ་ཤས་ཕར་གི་བསྐལ་པ་ནས་བསྐལ་པའི་བར་དུ་ལ་ང་སེམས་ཅན་ཐམས་ཅད་འགན་ཤག་ཨེ་ཐུབ་ད། ནང་གི་རྒྱ་ལ་ཉན་ཐོས། ཉན་གི་རྒྱ་ལ་མཚན་ཐོས་ནས་ང་འགྲོ་གི་ཡོད་རྒྱུག་གི་ཡོད་དེ། དེ་ངས་བཤད་ཐུབ་གི་མི་འདུག་ཟེར་ནས། བཤད་ཐུབ་ད་རྩ་ནས་མི་འདུག་གང་ཡིན་ཟེར་ན་དེ་ཁྱེད་རང་ཚོ་ནི་ཚོགས་མ་བསགས་པ་རེད་འདུག་སྒྲིབ་པ་མ་སྦྱངས་པ་རེད་འདུག་ངས་མ་བྱས་ཟེར་དུས་ཁྱེད་སུས་བྱེད་གི་འདུག་གྱིས་ཟེར་རྒྱུ་ནི་ཁྱེད་སུས་བྱེད་གི་མི་འདུག་ཁ་ལ་ནི་ཉན་གི་མི་འདུག་དོན་ལག་བསྟར་ནི་བྱེད་གི་མི་འདུག་དེ་ཚོགས་བསགས་སྒྲིབ་པ་ནི་ཚེ་སྲོག་གི་སྦྱོང་གི་མི་འདུག་དེ་ནི་ང་གི་རྩ་ནས་བཤད་དགོས་ནི་བཤད་ཐབས་རྩ་ནས་མི་འདུག་ཐུག་ཐབས་རྩ་ནས་མི་འདུག་ཟེར་ནས་དེ་དེ་ལས་ལྷག་ཙམ་ཞིག་ནི་ཚུར་ངུ་གི་འདུག་ཟེར་དོ། སྤྱན་རས་གཟིགས་ངུ་བསྡད་གི་འདུག་ཟེར། དེ་དཔེ་དེ་ནང་གི་རེད་གསུངས་རེད། དེ་བསོད་ནམས་མི་བསགས་པའི་མི་དེ་དེ་ལྷ་དེ་ལ་སོགས་པ་སོགས་མི་གི་མི་གཅིག་གིས་འོང་། སྤུ་གུ་བསོད་ནམས་ཟད་སོང་གི་དེ་ནི་ཕ་མ་ཐམས་ཅད་ཀྱིས་སྲུང་སྐྱོབ་བྱེད་དགོས་བྱ་ཐུབ་གི་མ་རེད། དགྲ་ལག་ལ་ཤོར་འགྲོ་གི། པོ་ལིས་སོགས་ཀྱི་ལག་ལ་ཤོར། ཁྲིམས་ཁང་ལ་ཤོར་འགྲོ། སྐེ་བཅད་འགྲོ་གི། ཁྲིམས་ཁང་གཏོར་འགྲོ་གི་འདུག་བ། དེ་ནི་ཕ་མ་ཡོད་ན་ཕན་གི་མི་འདུག་བ། མི་གིས་བྱ་མི་ཐུབ་པ་ནང་གི་ལྷ་གིས་བྱ་ཐུབ་གི་མ་རེད། ལྷ་གིས་བྱ་མི་ཐུབ་པ་ནང་གི་སངས་རྒྱས་ཐམས་ཅད་ལ་ཞེ་ཐག་ཡོད་མ་རེད། ཁྱོད་བསོད་ནམས་རྫོགས་ཚར་བའི་བསོད་ནམས་ཟད་ཚར་བའི་གི་མི་ཅིག་ཡིན་ཚར་དུས། སུ་ཞིག་ཁྱོད་ཞབས་ཞུ་བ་བྱེད་ཐུབ་ཀྱི་མ་རེད་གསུངས་པ་རེད། དེ་དག་གིས་ནི་གཞི་མི་ནུས་ཏེ་གསུངས་རེད། ནོར་ལྷ་ཡིན་ཟེར་རྡོག་རྡོག་ཏུ་སྐད་ཆོག་ཅིག་ཁྱོད་བསོད་ནམས་མེད་ན་དེ་ནི་སྲས་ཡང་བྱེ་མ་འགྱུར་བའི་གི་ལོ་རྒྱུས་ཡོད་པ་ཡ། ཡར་ཀླུང་ཟོ་ཐོག་དང་དེ་ཚོ་ཐམས་ཅད་གུ་རུ་པདྨ་འབྱུང་གནས་ཕེབས་འགྲོ་དུམ་བུ། བྱེ་མ་གཏོར་དུས་སྲས་ལ་འགྱུར་འགྲོ་བ། བསོད་ནམས་ཅན་གྱི་གང་ཟག་སྲས་ལ་འགྱུར་ཚར་རེད། མི་ནས་སླེབས་ཚར་དུས། བསོད་ནམས་མེད་པའི་མི་རྣམས་ཐམས་ཅད་ལ་སྲས་སྤྲད་བསྡད་ན་ལམ་ནང་སླེབས་ཚར་དུས་བྱེ་མ་རེད་ཚར་བའི་གི་ལོ་རྒྱུས་སྔོན་མ་ཞུས་ཚར་སོང་བ། ཨོ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། སྔོན་རི་ཁྲོད་པ་ཞིག་ནི་འཚོ་བའི་གི་དབུ་ནས་ནི་དམ་ཅིག་སྒྲུབ་པས་སོང་དུ་སྔོན་རྣལ་འབྱོར་པ་ཅིག་ད་སྒོམ་པ་ཉམས་ལེན་བྱེད་འདོད་པའི་རི་ཁྲོད་པ་ཅིག་གིས་ནི་དེ་ནི་ཁོང་ལ་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་ཅི་ཡང་མེད་པའི་སྤྲང་རྒན་གྱི་བླ་མ་སྤྲང་པོ་ཅིག་ཡིན་པ་རེད། དེ་ཁོང་གིས་དམ་ཅན་རྡོ་རྗེ་ལེགས་པ་དེ་རྟག་པར་རིགས་ཀྱི་ཆོས་སྐྱོང་དམ་ཅན་རྡོ་རྗེ་ལེགས་པ་གཅིག་སྒྲུབ་བཞག་དུས་སྒྲུབ་སྒྲུབ་གཉིས་ཀྱི་དུང་ཕྱུར་མང་པོ་ཅིག་འདོན་སྒྲུབ། སྒྲུབ་པ་ལྟར་དུ་བྱས་ནས་དེ་དམ་ཅན་དངོས་སུ་སླེབས་ཐུབ་པ་ཅིག་འདི་ཁོང་དུ་ལུས་གྲིབ་མ་བཞིན་དུ་སྲུང་སྐྱོབ་བྱེད་ཐུབ་མཁན། གང་ན་རུ་ན་འགྲོ་ཐུབ་མཁན། རྒྱུག་ཐུབ་མཁན། ག་དུས་ན་མི་དང་མི་ནང་བཞིན་བྱས་ནས་སྨྲ་ཐུབ་མཁན། གཏུག་ཐུབ་མཁན། དྲི་ཐུབ་མཁན། དྲི་རྒྱུ་ཡོད་ཚད་དྲི། བཤད་རྒྱུ་ཡོད་ཚད་བཤད་ཐུབ་མཁན་ལྟ་བུ་དེ་འདྲའི་ཆགས་པ་རེད་གསུངས་རེད། དེ་ནས་འགྲོ་ཚར་དུས་དམ་ཅན་གྱིས་ཁྱོད་ལ་ཅི་དགོས། ཁྱོད་ང་འབོད་འབོད་ཉན་ཅི་དགོས་ཟེར་དུས་ཙམ་དེ་ང་ལ་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་འདྲའི་དགོས་ཀྱི་འདུག་ཁྱོད་རོགས་པ་གྱིས་ཤོག་ཟེར། ང་ལ་ལྟོགས་ཐེངས་འཁྱག་ཐེངས་ཁོ་དེར་ཅིག་ཕན་སོང་ན་ཁྱོད་ལ་སྒྲུབ་བསྡད་རྒྱུ། ད་ཁྱོད་རོགས་པ་གྱིས་ཟེར་གྱི་ནས། དེ་ལབ་པ་རེད་གསུངས་རེད། དེ་སྒྲུབ་པས་ན་ནི་དངོས་གྲུབ་སྒྲུབ་ནི་མི་དང་མི་ལབ་པ་བཞིན་དུ་གྱུར་ནས་དངོས་གྲུབ་ཅི་བྱུང་ཡང་ཅི་ཡང་མ་བྱུང་བ་ལ། དམ་ཅན་ན་རེ་གསུངས་ཏེ། ཁྱོད་ཀྱིས་ད་ལྟ་བར་དུ་ལ་ང་གི་སྒྲུབ་ཡིན་ཏེ། ད་ཁྱོད་ང་ལ་རོགས་པ་ཅི་ཡང་བྱེད་ཀྱི་མི་འདུག་བ། བྱས་མ་བྱུང་ཟེར། ད་ཁོ་ལ་བཀའ་བཀྱོན་གཏོང་དགོས་རེད། ཁྱོད་ང་ལ་རོགས་པ་མི་ནུས་ཏེ་ཙམ་དུ་བྱེད་རོགས་མ་བྱས་ན་ཕན་མ་སོང་། དེ་ངས་ཁྱོད་སྒྲུབ་ན་ཅི་ཕན་རེད་ཟེར་གི། དམ་ཅན་ན་རེ། དམ་ཅན་ཁོ་གི་ཚུར་ལབ་ནས་དམ་ཅན་རྡོ་རྗེ་ལེགས་པ་གིས། ཁྱོད་ལ་སྔོན་གྱི་གཞི་འབྲས་མི་འདུག་སྔོན་གྱི་མཆོད་སྦྱིན་བྱས་པའི་གི་དགེ་རྩ་དང་གཞི་འབྲས་ཚོགས་བསགས་ཀྱི་འབྲས་བུ་ཏིལ་འབྲུ་ཙམ་ཡང་ཁྱོད་ལ་མི་འདུག་ཟེར། གལ་སྲིད་སྐུ་མཁྱེན་སྐུ་མཁྱེན་ཟེར་ནས་དམ་ཅན་པུས་མོ་བཙུགས་ནས་ཁོ་ལ་ལག་ཐལ་མོ་སྦྱར་ནས། གལ་སྲིད་ངས་ཁྱོད་ལ་རོགས་པ་དེ་བྱེད་ཐུབ་དགོས་ཀྱི་ཡོད་ན། སྐུ་མཁྱེན་སྐུ་མཁྱེན་ཁྱོད་ཀྱི་ཚོགས་ཏོག་ཙམ་བསགས་རོགས་གྱིས། མཆོད་སྦྱིན་ཏོག་ཙམ་བྱེད་རོགས་གྱིས། ཚོགས་བསགས་སྒྲིབ་སྦྱོང་ཏོག་ཙམ་བཟོ་རོགས་གྱིས་མ་གཏོགས་ངས་ཁྱོད་ལ་རྩ་བ་ཉིད་ནས་ཕན་ཐོགས་ཐུབ་ཀྱི་མི་འདུག་རོགས་པ་བྱེད་ཐུབ་ཀྱི་མི་འདུག་གལ་སྲིད་ཁྱོད་ལ་རོགས་པ་དེ་དགོས་ཀྱི་ཡོད་ན་ཁྱེད་རང་ཚོགས་ཏོག་ཙམ་བསགས་རོགས་གྱིས། སྐུ་མཁྱེན་ང་ལ་རོགས་པ་གྱིས། ཁྱེད་རང་བསྟན་དུ་ཚོགས་ཏོག་ཙམ་བསགས་རོགས་གྱིས་དང་ང་ལ་ཡང་དེ་ནས་རོགས་པ་ཐུབ་ས་གི་ལས་དོན་འགྲུབ་ས་གི། ཟེར་ནས་དེ་ནས་དམ་ཅན་གྱིས་ཚུར་ལ་ལག་ཐལ་མོ་སྦྱར་ནས་རེ་སྐུལ་བྱས་པའི་གི་ལོ་རྒྱུས་དེ་ལྟ་བུ་ཅན་གྱི་རེད་གསུངས་ནས་ཀྱང་མེད་པས་ན། ཁོ་བོས་དངོས་གྲུབ་སྦྱིན་མི་ནུས། ཁྱོད་ལ་བསོད་ནམས་མེད་ཚར་དུས་ངས་གཅིག་པོ་བྱེད་ཐུབ་ཀྱི་མི་འདུག་ཟེར་ནས་དངོས་གྲུབ་སྦྱིན་མི་ནུས་པ་འདུག་ཟེར། ཉི་མ་གཅིག་ལ་ཟེར་སྤྲང་པོ་ཐམས་ཅད་ཚུར་སྐད་བཏང་ནས་མི་ཕྱུག་པོ་གཅིག་གིས་ད་ཐུག་པ་དྲངས་སོང་རེད། ཐུག་པ་དྲངས་ནས་སྤྲང་འགྱེད་བཏང་། ཉིན་གཅིག་གི་སྤྲང་པོ་མང་པོ་ཞིག་གི་གྲལ་དུ་ཐུག་པ་ཕོ་སྒོང་གཉིས་དེ་སླར་འོང་བས་ན་དམ་ཅན་ན་རེ་ཟེར་ནས། ད་ཐུག་པ་དྲངས་འོང་དུས་ཚོད་ནི་བླ་མ་རྣལ་འབྱོར་པ་དང་དེ་རྣམས་ཐམས་ཅད་ལ་ཐུག་པ་དྲངས་འོང་དུས་བླ་མ་རྣལ་འབྱོར་པ་ད་ལྟ་ག་རེ་ཟེར་གི་རྣལ་འབྱོར་པ་ཟེར་གི་མ་རེད། དམ་ཅན་སྒྲུབ་བསྡད་མཁན་དང་སྒྲུབ་ཚར་མཁན་དེ་ད་སྤྲང་པོའི་གྲལ་དུ་ལ་ཕོར་པ་ཁུར་ནས་རྒྱུག་རེད། དེའི་ནང་ལོགས་ལ། དེ་ཕོར་པ་ཁུར་ནས་རྒྱུག་འོང་དུས་ད་ཐུག་པ་ཕོ་སྒོང་ཁོ་ལ་རག་འོང་རྒྱུ་དེ་ཁུར་ནས་ཁོ་རང་ནང་ལ་ཚུར་སླེབས་འོང་དུས་ཚོད་ནི། ཁོ་ནང་ལ་ཚུར་མ་སླེབས་གོང་ནས་དམ་ཅན་ཁོ་རང་ནང་ལ་སླེབས་ཚར་རེད། དམ་ཅན་གྱིས་ལབ་ནས་འོ་ཡ་ད་དེ་རིང་ དོན་རྐྱེན་ཁོ་རང་དགའ་མགུ་ཡི་རང་ནས་ངས་དེ་རིང་ཁྱོད་ལ་རོགས་པ་ཆེན་པོ་འདི་བཟོས་དགོས་ཡོད། ཕན་ཐོགས་ཐུབ་དེ་ངས་ཁྱོད་ལ་ཕན་ཏོག་ཙམ་བཏགས་ཐུབ་དེ་ཟེར་ནས་ཁོང་རང་དགའ་སྟེ་མགུ། འོ་དེ་འདྲའི་གསུངས་པ་རེད། ངས་ཁྱོད་ལ་ཕན་ཐོགས་ཐུབ་དེ་ཟེར་ཙང་། དེ་ནི་བླ་མ་ཕར་ལ་ནས་ཁྱོད་ང་ལ་ཕན་ག་རེ་བཏགས་མྱོང་ཅི་གང་ཅི་རག་མ་སོང་ཟེར་ནས་དེ་རིང་ངས་ཁྱོད་ལ་དངོས་གྲུབ་ཅིག་སྦྱིན་པས་ཨེ་ཤེས་ཟེར་གསུངས་འདུག་དེ་ནས་དོན་རྐྱེན་དེ་ཟེར་ངས་ཁྱོད་ལ་དངོས་གྲུབ་སྦྱིན་དགོས་ཡོད། དེ་རིང་ཕན་ཐོགས་བྱེད་དགོས་ཡོད། ཕན་བཏགས་ཐུབ་སོང་ཟེར་ནས་ཁོང་རང་དགའ་ནས་ཁྱོད་ཤེས་ཧ་གོ་སོང་པས་ཟེར་ནས་དྲིས་དུས། བླ་མ་གི་ཕར་ལ་ནི་ང་ལ་ནི་ཐུབ་པ་ཕོ་སྒོང་གཉིས་དེ་ལ་ནི་སྤྲང་པོ་ཐམས་ཅད་ཀྱིས་རག་སོང་། ཁྱོད་ང་ལ་དམིགས་བསལ་ག་རེ་སྤྲད་ཡོད་ཟེར། འདི་ནི་སྦྱིན་བདག་གི་བློ་སྦྱོང་གི་ཐུབ་པ་ཡིན་མ་གཏོགས་ཁྱོད་བློ་སྦྱོང་གི་ཐུབ་པ་མ་རེད་བ་ཟེར་ནས་དེ་དོན་རྐྱེན་ལ་ཕར་དེ་ལབ་པ་རེད་གསུངས་འདུག་སྤྲང་པོ་ཐམས་ཅད་ལ་འདུག་ཁྱོད་ཀྱི་དངོས་གྲུབ་སྤངས་ནས་དེ་ནི་མ་ཤེས་བྱས་པས་ཁྱོད་ཀྱི་ཅི་གནོད་ནི་ང་ལ་ཅི་གང་ཧ་གོ་མ་སོང་། ང་ལ་ཅི་རག་མ་སོང་ཟེར་ཙང་། དེ་དོན་རྐྱེན་གྱི་ལ་ནི་ཐུབ་པ་བླུགས་པའི་ཚེ་ན་ཁྱོད་ཀྱི་ཕོར་པ་ནང་ལོགས་ལ་ངས་ཚིལ་རྡོག་རྡོག་ཅིག་ཤ་དང་ཚིལ་ཟེར་ཡོད་ར་ཤ་ཚིལ་རྡོག་རྡོག་ཅིག་ངས་ཁྱེད་རང་ཕོར་པ་ནང་ལ་བླུགས་ཐུབ་སོང་ཟེར། དེ་ང་གི་བླུགས་རྒྱུ་ཡིན་ཟེར། ངས་མང་པོ་ཅིག་བླུགས་དགོས་བསམ་སྟེ་ཁྱེད་རང་བསོད་ནམས་ཀྱི་རྩ་ནས་མ་འདང་ནས། དེ་མ་གི་གི་མགྲིན་བཟང་དང་ཐུབ་པ་གི་ཟོ་ལག་ག་རེ་ཡོད་པའི་གི་ཐུག་གུ་ནང་ནས་ཡར་ལ་སྣོད་ཀྱི་ནང་ནས་ཡར་ཁྱེར་འོང་དུས་ཤ་དང་ཚིལ་མང་པོ་ཅིག་ངས་ཡར་རོགས་པ་བྱས་ནས་བླུགས་ཡིན་ཏེ་ཁྱེད་རང་ཕོར་པ་ཁ་ལ་སླེབས་འགྲོ་དུས་མི་སླེབས་ལོང་མ་རེད་གོང་ནས་ཚང་མ་སྣོད་ནང་དུ་ཟག་འགྲོ་གི་འདུག་ཟེར། དེ་དེ་རིང་ངས་ཚིལ་རྡོག་རྡོག་ཅིག་ཨུ་ཚུགས་རྒྱག་དེའོ་ཕར་ཟག་འགྲོ་ཟག་འགྲོ་བྱས་སོང་ཨུ་ཚུགས་རྒྱག་ཡིན་ཏེ་ཁྱེད་རང་ཕོར་པ་ནང་ལ་ཚུར་ཟག་རོགས་བྱས་ནས་བླུགས་ཐུབ་སོང་ཟེར། ད་དེ་ངའི་རོགས་པ་ཡིན་ཟེར་ནས། དེ་དེ་ཙམ་མ་གཏོགས་ཁྱོད་ཀྱི་བསོད་ནམས་མེད་ཚར་དུས་དེ་ནི་ང་གི་བཟོ་ཐབས་རྩ་ནས་མི་འདུག་ཤ་ཁུ་ཡོང་གི་ཡོད་ཚིལ་ཁུ་ཡོང་གི་ཡོད་དེ་ཚང་མ་ཕར་ལོག་འགྲོ་གི་འདུག་ཆུ་ཕོར་ནང་བླུགས་ཐུབ་ཀྱི་མི་འདུག་ཟེར། དེ་ཁྱེད་རང་བསོད་ནམས་འདང་ཡ་དེ་ཙམ་མ་གཏོགས་མེད་དུས་ནི་དེ་ཚིལ་རྡོག་རྡོག་འདི་གཅིག་པོ་ང་གི་བླུགས་ཐུབ་སོང་། འདི་ངའི་རོགས་པ་བྱེད་རྒྱུ་ཡིན། དེ་མ་གཏོགས་གང་ཡང་རོགས་པ་ཐུབ་ཀྱི་མི་འདུག་ཟེར་ནས་དེ་དོན་རྐྱེན་གྱིས་གསུངས་ཟེར་རེད། གསུངས་པ་ནང་བཞིན་ཞིག་ཁོས་ཕོར་པ་ནང་བལྟ་འོང་དུས་ཚིལ་རྡོག་རྡོག་ཅིག་ཡོད་རེད། དེ་ག་རང་རེད། དེ་དཔེ་དེ་ལྟ་བུ་རེད་གསུངས་རེད། ཐུབ་པ་བླུགས་པའི་ཚེ་ཁྱོད་རང་གི་ཕོར་པའི་ནང་དུ་ཚིལ་རྡོག་ཅིག་ཆེན་པོ་ཞིག་ནས་ལྷུང་བ་དེ་ང་ཡི་དངོས་གྲུབ་ཡིན་པ་ལ་ཟེར་སྐད། དེ་རྒྱུ་མཚན་དཔེར་ན་དེ་ལྟ་བུ་ཅན་གྱི་རེད། དེ་རིང་ཅིག་ཐུབ་པ་ཕོར་གང་དུ་སྤྲང་རྒྱུའི་རྒྱལ་སར་འགྲོ་བསམ་ན་དེ་རིང་ཨོ་ཙི་བཟང་བཟང་འདྲ་ཅིག་རག་ན་དེ་ཡང་ཅིག་དཀོན་མཆོག་བཀའ་དྲིན་གྱིས་བསོད་ནམས་ཀྱི་སྟོབས་ཀྱི་སྒོ་ནས་རག་དགོས་ཀྱི་ཡོད་རེད་མ་གཏོགས་ཆེ་བ་འདི་རག་པ་འདྲ་བོ་བཟང་བ་འདྲ་ཅིག་རག་གི་ཡོད་མ་རེད། དེ་བསོད་ནམས་མེད་ཚར་དུས་ཀྱི་སངས་རྒྱས་ཡོད་རེད། ཁྱོད་ལ་རྒྱལ་བསྟན་དམ་ཅན་རྡོ་རྗེ་གླིང་པ་མི་ནང་གི་བྱས་ནས་ཁྱོད་ཀྱི་ཨ་ཕ་ནང་གི་བྱས་ནས་ཁྱོད་ལ་རྒྱལ་བསྟན་འགྲུབ་ཚར་རེད། དེ་ཁྱོད་ལ་རོགས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནི། དེ་དཀའ་མོ་སྐལ་བཟང་རེད། ད་ཚེ་འདི་དང་ཕྱི་མ་བར་དོ་གསུམ་ཀ་བསོད་ནམས་མེད་པའི་མི་དེ་ད་གུ་རུ་རིན་པོ་ཆེ་ཡིད་རྟོན་བྱས་ནས་ད། ཆོས་མེད་སེམས་ཅན་ད་སྙིང་རེ་རྗེ་ཟེར་གྱི་ནས་དེ་སྙིང་རྗེ་གང་མེད་ཅུ་བཏང་ནས་བསྡད་བསྡད་རྒྱུ་རང་མ་གཏོགས་དེ་གཅིག་པོ་བཟོ་ཐབས་ཡོད་མ་རེད། སུ་ཡིན་ན་ཡང་། སྤུ་གུ་བསོད་ནམས་ཟད་པའི་ཐམས་ཅད་ཕ་མ་ཐམས་ཅད་ངུ་དགོས་འདུག་རྒྱུ་མ་དེ་ཐུག་གི་མི་འདུག་བ། དེ་གཅིག་པ་རེད། དེ་ནི་ཁོ་སྙིང་རྗེ་མེད་པ་མ་རེད། བཟོ་འདོད་མེད་པ་མ་རེད། བཟོ་བའི་ནུས་པ་མེད་པ་མ་རེད། དེ་ཁྱེད་རང་བསོད་ནམས་ཀྱི་མེད་ཚར་དུས་ཁོ་རྒྱུ་འབྲས་གཅིག་ཐོག་ཚར་དུས་སུ་གཅིག་གིས་འོ་གཅིག་ཏུ་བཟོ་རྒྱུ་ཡོད་མ་རེད། རྒྱུ་མཚན་དེ་ནི་ཡིན་པས་དེ་དག་ཐམས་ཅད་ཤེས་པ་བྱས་ནས་ད་རང་གི་ཚེ་འདི་དང་ཕྱི་མ་ཐམས་ཅད་བདེ་སྐྱིད་འདོད་ན། དེ་ནས་བསོད་ནམས་བསགས་རྒྱུ་ཅན་འདི་ལ་ད་གལ་པོ་ཆེ་ལ་ནན་ཏན་བྱེད་དགོས་ཀྱི་རེད་གསུངས་པ་ཅན། འོ་དེ་རེད། རྒྱུ་མཚན་དེ་བས་ན་རང་ལ་སྔོན་བསགས་མེད་ན་ནི་ནོར་སྒྲུབ་པ་སོགས་ལ་འབད་ཀྱང་བྱས་ཀྱང་དེ་ནི་དབུལ་བ་བསམ་བསལ་ཐུབ་ཀྱི་མ་རེད། སྡུག་བསྔལ་ཐམས་ཅད་དང་ད་སྤྲང་ལ་ག་ཟེར་ལྟོགས་སྐོམ་བཀྲེས་གསུམ་གྱི་སྡུག་བསྔལ་ཐམས་ཅད་ཕར་སེལ་ཐུབ་ཀྱི་མ་རེད་གསུངས་རེད། དེ་ནི་ཕྱུག་པོ་གི་བཟའ་བཏུང་ལོངས་སྤྱོད་ཀྱི་བདེ་སྐྱིད་ཐམས་ཅད་ཚུར་ལ་འོང་ཐུབ་ཀྱི་མ་རེད་གསུངས་རེད། འཇིག་རྟེན་པའི་གི་ནོར་ལྷ་ལ་སོགས་པ་ལོངས་སྤྱོད་ཀྱི་དངོས་གྲུབ་སྟེར་ནུས་ན། དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་རྒྱ་ལ་ག་སྲིད་རང་ལ་བསོད་ནམས་རྩ་ནས་མེད་བཞིན་དུ་འཇིག་རྟེན་པའི་གི་ནོར་ལྷ་ལ་སོགས་པ་ཐམས་ཅད་ཀྱི་ནོར་སྟེར་རྒྱུ་ལོངས་སྤྱོད་སྟེར་རྒྱུ་དེ་འདྲའི་བྱེད་དགོས་ཀྱི་ཡོད་ན་ད་དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་འཇིག་རྟེན་པའི་ནོར་ལྷ་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་མཁྱེན་པ་ཆེ་བ་བརྩེ་བ་ཆེ་བ་ནུས་པ་ཆེ་བ་ཡིན་དུས་དེ་དག་གིས་ཅི་ཞིག་ནས་སྟེར་མི་ནུས་ཏེ་ལྷག་པར་དུ་སྟེར་ནུས་ཀྱི་རེད་གསུངས་རེད། ཡིན་ན་ཡང་བསོད་ནམས་མེད་པའི་མི་དེ་གིས་སུ་གཅིག་གིས་ཅི་བཟོ་རྒྱུ་ཡོད་མ་རེད་གསུངས་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་དག་རྣམས་ལས་ཀྱང་མཐུ་སྟོབས་རྫུ་འཕྲུལ་དུ་བརྒྱ་སྟོང་བརྒྱ་འགྱུར་སྟོང་འགྱུར་གྱིས་ནི་ཆེ་ཞིང་། མར་རྒྱལ་བསྟན་གཅིག་པོ་རོགས་རམ་གཅིག་པོ་ད་ཟེར་ནས་སྔ་སྒོ་གདོན་དགོས་ཀྱི་མ་རེད། འབོད་ལོང་བྱེད་དགོས་ཀྱི་མ་རེད། དོ་ཁོ་རང་ཚོ་བྱེད་རྒྱུ་སེམས་ཅན་ཐམས་ཅད་མགོན་སྐྱབས་དཔུང་གྲོགས་བྱེད་རྒྱུ་ཁོ་རང་ཚོ་ལས་འགན་རེད། སངས་རྒྱས་སེམས་ཅན་བྱུང་སངས་རྒྱས་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་ལས་འགན་ཁོ་རང་ཚོ་རེད། ཁོ་རའི་ལས་འགན་ཁོ་རང་སྒྲུབ་རྒྱུ་དེ་ཁོས་མཐོ་ཤོས་གཏོང་གི་མ་རེད། ཡིན་ན་ཡང་སྒྲུབ་ཐུབ་ཏུ་མི་འདུག་དེའོ་སྒྲུབ་ཐུབ་ཏུ་མི་ཐུབ་དེའོ་གདུལ་བྱ་རང་རང་སོ་སོ་གི་བསོད་ནམས་ལ་རག་ལས་པ། འོ་དེ་བསོད་ནམས་མེད་པའི་མི་ལ་སངས་རྒྱས་ཐམས་ཅད་ཡིན་མཐུ་སྟོབས་ནུས་པ་ཡོད་ན་ཡང་དེ་བེད་སྤྱོད་བཙན་པོ་དབང་ཡོད་བེད་སྤྱོད་གཏོང་ས་ཡོད་མ་རེད། གཏོར་མ་ནང་གི་བཙན་པོ་བཅའ་ཐབས་ཡོད་མ་རེད། གཏོར་མ་ནི་ག་ཚོད་ཡ་གཏོར་མ་ནང་གི་ཞིག་གསལ་ཐབས་དང་སྣང་ཐབས་ཡོད་མ་རེད། ཡ་ཙུག་ཙུག་བཟོ་ཐབས་ཡོད་མ་རེད། དེ་ཡིན་དུས་མ་སྐྱོབ་པ་ཡང་སེམས་ཅན་ཐམས་ཅད་ལ་ཕན་པ་མཛད་པ་ཤ་སྟག་རེད། འགིར་བྱེད་རོགས་གྱིས་ཟེར་ནས་འབོད་སྐྱོབ་ཏུ་དགོས་ཀྱི་མ་རེད་གསུངས་རེད། དེ་དག་གིས་ནི་འཇིག་རྟེན་གྱི་ཁམས་འདི་ན་ལོངས་སྤྱོད་ཀྱི་ཁྱད་པར་དེ་སངས་རྒྱས་ཀྱི་དབུལ་བ་ཐམས་ཅད་ཀྱིས་ནི་དབུལ་བ་ཐམས་ཅད་དུས་གཅིག་ཏུ་སེལ། སེམས་ཅན་ཐམས་ཅད་ཕྱུག་པོ་བཟོ་ཡ་100%་རེད། བྱེད་རོགས་གྱིས་ཟེར་འབོད་དགོས་མ་རེད། བྱེད་རྒྱུ་ཅན་དང་ཕན་ཐོགས་ཤིག་སྒྲུབ་རྒྱུ་དེ་ཁོ་རང་ཚོ་ལས་འགན་རེད། དེ་ཅིག་ཅར་དུ་གསལ་བར་ཞིག་ངེས་པར་དེ་ལྟར་མ་མཛད་པའི་ཕྱིར་རོ་གསུངས་ནས། དེ་མ་མཛད་པའི་རྒྱུ་མཚན་དེ་མཛད་ཐབས་མེད་པའི་རྒྱུ་མཚན་ཅན་གྱི་རེད་གསུངས་རེད། རྒྱུ་མཚན་དེས་ན་ལོངས་སྤྱོད་དང་ནི་འབྱོར་བ་ལ་སོགས་པ་རྣམས་ཀྱང་བསོད་ནམས་བསགས་པའི་གི་འབྲས་བུ་ཁོ་ན་ཡིན་པ་དེ་འདི་འབྲས་བུ་རྒྱུ་འདི་ལ་བརྟེན་ནས་བྱུང་དགོས་པ་དེ་ཧ་དེ་གོ་བ་བྱས་ནས། དེ་མ་འོངས་པ་ན་ད་ཕྱིའི་འབྱོར་བ། ནང་གི་འབྱོར་བ། གསང་བའི་འབྱོར་བ། ཕྱི་ནང་གསང་གསུམ་གྱི་འབྱོར་ཕྱུག་ཏུ་ལྡན་པ་ཅིག་དགོས་ན། ཕྱི་ནང་གསང་གསུམ་གྱི་ཚོགས་བསགས་རྒྱུ། དགེ་རྩ་སྦྱོང་རྒྱུ། འོ་ད་འདི་ལ་ལྷག་པ་ཅན་གྱི་འདི་ལ་བརྟེན་ནས་བྱུང་དགོས་པ་དེ་མ་གཏོགས་ཀྱི་བྱུང་ས་ཞེས་པའི་རྒྱུ་མེད་པ་རྐྱེན་མེད་པ་ཅན་དེ་ཧ་དེ་གོ་བ་བྱས་ནས། འབད་རྩོལ་རི་བོ་ཙམ་གྱིས་ཞིག་པ་ལས། བསོད་ནམས་མེ་ཏོག་ཙམ་གྱིས་བསགས་པས་དགའ་བ་ཡིན་ནོ་གསུངས། ད་ཁ་སང་གོང་ནས་ཡོང་ནས་ཡོང་དུ་གསུངས་སོང་། དེ་རིང་ཡང་དེ་ལྟར་གསུངས་པ་རེད་གསུངས་པ་རེད། ཧོ་ཡ། ད་ང་ཚོ་དེ་རིང་བསླབ་བྱ་དེ་མང་པོ་ཅིག་རེད་ཤག་དེ་ཙམ་ཚང་ལ་བཞག་རྒྱུ་ཅིག་དེ་འདྲ་ཞིག།